这个对吗？这不会的，不会的，相信我。转过去，对，这个裤子确实可以，再往后走一点，再往后走一点。 啊，可以了，你赢了一次。 赢了一次哦，但我好吧，那你就这样穿着，然后跟他们好好直播啊，那我就先撤了。 你又撤了，你又。 ད་འཛུལ་ཞུགས་ནི་མ་ང་ཚོ་ལ་ཁེ་མ་རེད། འོ་ཡ་ཅོ་ཨ། ཁྱོད་ཚོ་ང་ཤི་མ་ཤི་ཧྲང་ཅུ་ཅུ་ཨ། ཁྱི་ནི་ཤི་ཐབས་ཅུ་སུ་ང་ཅིག་ལྟ་ཉན་འགྲོ་དེ་ལྟ་ཡ་ར་ཅོ་ཨ་ནི་ཁྱོད་ཚོ་རྒྱལ་བ་ལམ་རེ་མགྱོགས་ལམ་རེ་ནད་མེད་ཚེ་རིང་འབྱུང་ཞུ་ད་གིན་ང་真心话ལབ་མེད་པ་ཁོ་ཚོ་真心话ལབ་ད། 虽然ང་ཁོ་ཚོ་ལ་ངོ་གཉིས་འགྲོ་ན་ད་他们听不懂ང་དཀའ་ལས་ཞེ་དྲག་འདུག 真的。菲菲建军节快乐ཨ་ནི大家都同乐啊ང་ལ་སུས་འདུག་ང་ཅིག་རྩིས་མེད་ང་建军节སུ་གི快乐ལབ་བྱུང་ལབ་ན་ངའི་ཁྲམ་པ་མིན་ད། 移动电信公司ང་建军节快乐ཟེར་མཁན་ཞིག་བཏང་ཡོང་བྱུང་གཞན་པའི་སུ་གང་ཅིག་བཏང་མཁན་མི་འདུག 他欺骗了我们好多人噻。好的好的兄弟，那这个不跟我没有什么关系啊，你跟我说了也没用，你找他去嘛，ད་ང་མ་ལབ། 不要说，但没事啊，你骗了就骗了嘛，你然后你是个男的呀，你然后等你你是自愿的，说实话的话，人干嘛的吓你？这个谁跟谁说都不好使，你是不是嘛，兄弟？赵马龙啊的，你不要生气啊，跟我没有什么关系，我也没有联合他骗你们呀，俺你们的这没有啊，不要带我一起啊，俺你做看见了，我大家俺们觉得阿古彩礼，看着老家，彩礼老家。哎呀，大兄弟们，今天晚上就到此为止吧，谢谢你们啊，མགྱོགས་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་འབྱུང་ཞུ་ཞིག་ཤི་དེ་ནས་ལེགས་པ་ལ་འདེབས་ཞུ་ཤོག་མ་པི་མི་ཧོ་ད་ཉོས་ཤིག་ཨ་དོ་དགོང་建军节བཏང་ནས་བཏང་བ་རེད་ཨ་ནི་དུས་ཆེན་ག་བ་ན་སྐྱེ་སོ་དེ་སྐྱེ་ཡོང་ང་གཟབ་གཟབ་བྱས་ཨ་མགོ་འདི་པ་ཆང་རག་བཏུང་བེ་རི་མོ་ཊ་བཏང་འདི་པ་འགྲོ་ཨ་ནི་དེ་བས་ཀྱང་ནི། མག་ལོག་འདུག་ཟེར་ད་ལོ་ཨོ་ཙི་ལས་ཚ་བྱུང་དེ་འདྲ་རེད་པ། ཨ་ཕྱི་ལོགས་ཕྱིན་ཡང་སྐྲན་ཡོང་འདུག་ཚོ་འཛོམས་ཀྱི་སྐྱེམས་དེ་པ་མི་དང་རྒྱ་རེས་སྐྱོབ་དེ་པ་གཅིག་ཕྱི་གཉིས་བྱེད་བྱེད་མ་དེ་ལ། ངོ་། ཡང་建军节ག་བ་ཡིན་ན་དམག་མི་ཞབས་འདྲེན་ཚང་མ་ཞུས་མ་བཞག་ཨ། ངོ་། བཏུང་ནས་བཏུང་པ་རེད། འཁྱམ་ནས་འཁྱམ་པ་རེད། འཁྱམ་ན་ལོག་ཤེས་མ་དགོས་རེད། འཁྱམ་ན་འཁྱམ་ཤེས་མ་དགོས་རེད། སྐྱིད་པ་རྒྱབ་ན་རྒྱབ་ཤེས་མ་དགོས་རེད། ཨ་ནི་བ་མེ་ལ་གང་བྱུང་མང་བྱུང་ལབ་བྱས་འདི་འདྲ་མ་བྱེད་བྱས་དེ་བས་ཀྱང་ར་སི་བྱས་མོ་ཊ་བཏང་བྱས་མ་འགྲོ་ཨ། ད་ལྟ་གླིང་ག་ནང་ནས་ཡར་ལོག་ཡོང་མཁན་ཅོ་འདི་འདྲ་གཅིག་བཏང་གི་ཡོད་ཤོག་རེད། དེ་ནས་ཕ་ཡུལ་དེ་རིང་建军节བཏང་གི་ཡོད་རེད་པ། གཟབ་གཟབ་བྱས་གཟབ་གཟབ། ཆུ་འཁོར་མ་བཏང་ཨ། ད་དེང་སང་ནི་སྟབས་བདེ་འདུག་བ། རྟ་རྒྱག་ཟེར་མཁན་དང་འདྲ་མ་འདྲ་འདི་འདྲ་བྱས་འདུག་བ། ཤང་པ་ཚེ་དབྱངས་དྲང་གཉིས་ས། འོ་སྤུ་ལས། 对不起兄弟རང་ལེན་ན་ཕར་ལེན་ང་ལེན་མིན་ད། དྲ་འོག་ཆུ་དྲ་འོག་པའི་འོ་སྤུ་ལས། 挺好的，谢谢你们。དང་པོ་གཞི་ནི་ཐབས་བྱུང་། ཨ་ཅེ་ཁའི་ལ་ས་我知道ང་མཐོང་བྱུང་། ལན་ཤ་དིང་རི་ལམ་ས་སྤུ་ལས་ཆུང་དེ། སྤུ་གུ་ཆུང་ཆུང་དེ་དེ་འདྲ་ཡིན་ནའི་རེད། གཟབ་གཟབ་བྱས་ཨ། སྦག་སྦག་དེ་ག་ལེ་ག་ལེ་བཏང་། སྦག་སྦག་ཆེན་པོ་དེ། ཏོར་སི་ཡར་བཏང་མར་བཏང་པིག་མ་གཉིས་བཀྱག་ཡོང་ང་། གཟབ་གཟབ་བྱས། བུ་མོ་ལོ་ཆུང་ཆུང་དེ་ཚོ་ཨ་སྐྱོ་འདི་འདྲའི་བེད་སྤྱོད་གཏོང་ག་ཤོག་ལབ་དེ་ལ་མ་འགྲོ་ཨ། སྐྱོ་དུ་གཏོང་ག་ཤོག་ཟེར་མཁན་དེ་ཡག་པོ་ཞིག་མ་རེད། ད་རང་བླུག་དགོས་བསམ་དྲན་གོ་མགོ་གཟབ་གཟབ་བྱས་ཨ། བུ་མོ་ལོ་ཆུང་ཆུང་དེ་ཚོ། ཨ་སྐྱོ་འདི་ཚོ་ཡིན་ནའི་རེད་ནི་བུ་མོ་ལོ་ཆུང་ཆུང་དེ་འདྲའི་མགོ་སྐོར་མ་བཏང་བྱས་ཨ་ཅག་འདི་འདྲའི་ཕར་མགོ་སྐོར་བཏང་། མགོ། སྙིང་རྗེ་མེད། བུ་མོ་ལོ་ཆུང་ཆུང་། 18 19 20ཟེར་མཁན་འདི་ཚོ་སྙིང་རྗེ་མི་འདུག་གས། 28 29འདི་ཚོ་རང་ཚོ་ག་འདྲའི་མགོ་སྐོར་བཏང་ནི་ད་ང་ཇུས་གཏོགས་མེད། 21གང་འདི་ནི། དེ་འདྲ། 19 20 18ཟེར་མཁན་འདི་ཚོ་བཞག་ཞུ་ད། མགོ། དེ་ནི་རྦད་དེ་21གང་འདི་རང་ག་འདྲའི་མགོ་སྐོར་བཏང་ནི་ད་ང་ཇུས་གཏོགས་མེད། དེ་འདྲ། 18 19 20དེ་བ་སློབ་གྲྭ་གཅིག་བཏང་བཏང་ཞུ་འདི་འདྲ་རེད། དེ་འདྲ། དེ་འདྲ་མ་བྱེད་ཨ། དེ་བས་ཀྱང་ཨ་ཅག་འདི་ཚོ་སྐྱོ་འདི་ཚོ་ལ་མགོ་སྐོར་མ་བཏང་བྱས། མི་ལ་ཅི་ཧུ་ཡེ་ལ་ཡེ་ལ་མེ་ལ་བྱེད་སྤྲད་མཚན་གང་བེད་སྤྱོད་ཉོས་བྱུང་། རྒྱལ་བ་རིན་པོ་ཆེ་སྐྱོ་འདི་སྙིང་རྗེ། སྙིང་སེམས་ལ་ལྟ་ན་ཡང་ཁྱོད་ཚོ་སྙིང་ལས་བྱེད་འདུག་ན་ཆུ། མཚན་གང་མི་ལ་ཕ་གི་བེད་སྤྱོད་ཉོས། ཅིག་རག་མེད་འགྲོ་བསམ་འདྲ་ཕོབ་གང་རག་མེད་འགྲོ་བསམ་འདྲ། བེད་སྤྱོད་རྒྱག་རྩེ་ཁྱོད་རང་གཡུག་བྱེད་འགྲོ་གི་འདུག་བ། སོ་སོ་མ་གི་སྒོ་ཁྲིད་དེ་ག་ཚིག་ག་བཀག་ནས་བཀག་ཚུགས་མི་འདུག་བ། ཤོར་འགྲོ་འདུག་བ། རང་ད་འདུག་འདུག་ཕྱི་ད་ང་སྤོག་ཅིག་ཅིག་ངན་ད་ལབ་འདུག་བ། སོ་ཡི་ལྐུགས་པ་ལས་ཀ་མ་བྱེད་ལབ་པ་ཧ་གོ་ཡོད་པས། ལས་གར་ཕྱིན་ན་ང་ཚོ་ལྐུགས་པ་རེད་པ། ལས་གར་ཕྱིན་ནས་གདེང་ཚོད་ཡོད་པ་ལས་ཀ་འདི་འདྲ་བྱེད་ཨ། ཆོ་མེད་ཆོ་འདི་འདྲ་མ་བྱེད་ཨ་ངོ་། ལམ་ཁ་བཀག་ད་ནི་ལབ་འདུག་བ། རང་ད་འདུག་འདིར་ཕྱིན་ད་ང་སྤོག་ཅིག་ཅིག་ངན་ད་ལབ་འདུག་བ། གཟབ་གཟབ་བྱེད་ངོ་། སྡུག་པ་ལ་ངས་འོ་འདི་རིགས་ང་ཧ་གོ་གི་ཡོད། འོ་ནང་ཞང་ཞང་ཏོག་ཤེས་ཚ། ཏོ་ཏོ་ཨ་ཁེའོ་མ་རུ་ངོ་། 没事哎呀。 ལམ་ཁ་དུ་ཚོ་ངས་འགྲོ་ཚར་རེད། སི་ནོ་བི་གྲུ་པོ་ཅིག་འདུག་བ། ང་ད་ག་ལན་བྱས་ང་ཚོ་ཕི་གེ་མིན་ད་ཅུར་ད་ག་ལན་བྱས། ཕ་གིར་མ་སྐྱོབ་ད། ཕ་གིར་གྱི་བ་མི་འདུག་ཁྱོད་ཚོ་ང་དུང་གུ་ཤའོ་ཧྥེ་ཨོ་བྱས་སུ་སྙིང་རྗེ་མི། ཐ་མག་སྒམ་ཆུང་ཞིག་མི་ནས་ང་ཧྲོ་ཨ་ཆུ། འོ་ཡ་ཆུ་ཨ། ཤེས་ཤེས་ཡིན་མ། ཁོ་ཧྲི་ནོ་པི་ང་ལན་ལབ་ད། ཁོ་ཚོ་ཧྲི་ནོ་པི་དུ་གོ་ཅེ་ན་འགྲོ་ཅེ་ང་ལན་ལབ་ད། ཧྲི་ནོ་པི་ཁ་ཁ་མ་དོན་ཤུ་ལབ་ད། གོ། ཁོ་དེ་འགྲོ་ད། ཧྲི་ནོ་པི་ང་ལན་ལབ་ད། པི་ད་ང་དེ་རིང་བསྟན་ཤིང་ཀུང་སི་ང་འདིར་ཅི་ངས་ཀུང་ཡོང་ད། ངས་ཁྱོད་ཚོ་ཀློག་པ། 热烈庆祝建军99周年 ས། 向雪域高原全体退役军人致以诚挚的祝福 ས། 感谢你们为西藏安宁、强边固防做出的贡献 ས། 退役不褪色，离岗不离党 ས། 祝节日愉快 ས། ཨ་ནི་ཡི་གེ་འདི་ངོ་ཤེས་མ་བྱུང་། 什么家幸福 ང་ཏོ་ན་ཆོད། 真的吗？ སྐྲ་རྒྱབ་ལོགས་ཕར། དུ་ཁུང་ཁོ་རང་བསྟན་རྗེས་ལན་པས་ང་། ལབ་མེད་ལབ་མེད། སྐྲ་རྒྱབ་ལོགས་ཕར་ཡག་པོ་བཞག་ད། སྐྲ་རྒྱབ་ལོགས་ཕར་ཡག་པོ་བཞག་སྐྲ་ཡག་པོ་ཕར་བཟོས་ད། ལེབ་ཟིན་ཏེ་བཞག་ཆོག་ཟི་ལིང་ཁོ་ལོག་སོ་ཞིག་རེད། འོ་འདུག་སེ་ཡག་པོ་བཞག་ད། དེ་རེད་འདུག་དེ་དུང་འདི་དང་། གདོང་འདི་ན་ལན་པ་ཟེར་ན་འདུག་ལུག་ནས་ལུག་ཏོག་ཧབ་ཆགས་འདུག་དེ་རེད། ག་འདྲས་གཏོང་ངེས་མ་ས། རང་ག་འདྲས་བྱས་ག་བའི་ངས་འདི་འདྲས་ལུག་གོ། རང་ག་འདྲས་བྱས་ག་བའི་ངས་འདི་འདྲས་བྱས་གོ། སྔོན་མ་ང་དེ་རིང་སྔོན་མ་ང་དེ་རིང་ང་དེ་བཀྲ་ཤིས་བདེ་ལེགས་ལབ་ངེས་མིན་པས། བཀྲ་ཤིས་བདེ་ལེགས། དམག་ལོག་བཀྲ་ཤིས་བདེ་ལེགས། དམག་ལོག་བཀྲ་ཤིས་བདེ་ལེགས། དམག་ལོག་རེད་མི་ཤེས་པག་ལོག་མ་རེད་ད། ཨེམ་དེ་བ་ཏོ་ཡིན། དམག་ལོག་བྱས་བྱས་ཨ་ནི་རྒྱལ་ཁབ་ནས་མར་ག་ཚོད་སྤྲད་བཅུག་ངོ་ཚ་སྐད་ཆ་དེ་འདྲ་ལབ་མ་ཡོང་ད། ང་སྤྲད་ནས་མི་དགོས། སྲིད་ཇུས་བཟང་པོ་འདི་འདྲས། ང་བརྗོད་བྱས་སྐད་བཞག་མེད། ང་འདི་འདྲས་མི་དགོས། ཁྱེད་ད། བྱས་རྗེས་མ་བྱས་ན། ཁྱེད་ལས་འདི་བྱས་ཤོག་རུ་ཡེ་ཡ། འགན་འཁྲི་རེད་འདི་ངའི་འགན་འཁྲི། རང་མ་ཅི་ཧྲོ་དེ་ཡིའུ། དམག་བྱས་དེ་དུས་གོམ་པ་གླ་ཆ་ག་ཚོད་རེད་ཟླ་བ་གཅིག་ལ། 500། འདི་གླ་ཆ་མ་རེད། 500་ལས་ཡོད་མ་རེད། ང་ཚོ་འདི་གླ་ཆ་ཟ་མ་རེད། ང་ཚོ་འདིར་ཅིང་ཐེ་ཟ་ང་500་མི་ཤོད་མ་རེད། ང་ཚོ་འདིར་འགྲོ་དུས་ལ། 500། འཇོག་མེད་མ་ལ་རྒྱག་འཇོག་མེད་མ་ལ་མ་ལབ། ཨ་ནི་500་སྤྲད་ནས་རྒྱག་ཟེར་གྱི། དུག་ལོག་གོན་ཡག་ནི་བྱས་ཟ་ཡག་ནི་བྱས་ཆུ་རེད་ནི་བྱས་བ་ཙི་ནི་བྱས་པའི་མ་ག་ན་སྤྲད་གི་རེད། འདི་དེ་མ་ལབ་མི། 500་སྤྲད་ནས་རྒྱག་ཟེར་རེད། དུག་ལོག་འདི་སོ་སོ་གོན་ཡག་ནམ་རྒྱུན་ཆུ་ལོག་གོན་ཡག་འདི་ཡིན་གྱི་མ་རེད། ཡང་དམག་ཆས་མི་ཤོག་དམག་ཆས་མི་ཤེས་ཆུ་ལོག་གོན་ཡག་དེ་གན་ཆོག་མ་རེད། ཕྱི་ལོག་འགྲོ་དུས་མི་ཤེས་གར་ཅི་གན་དགོས་རེད། མི་དམག་མི་དམག་མི་གན་དམག་ཁྲིམས་ཁྱེར་དགོས་རེད། ཆུ་རེད་ནི་བྱས་མ་ག་ན་སྤྲད་གི་རེད། ཆུ་རེད་ནི་བྱས། དམག་མི་བུ་མོ་ཆིན་ག་ཕྱིན་ན་རང་གི་བས་དེ་ཤུ་གུ་ནི་བྱས་མ་ག་ན་སྤྲད་གི་རེད། སེམས་ཁྲལ་ཡོད་མ་རེད། ཆོ། ན་ཅི་ཆུ་རེད་ནི་བྱས་མ་ག་ན་སྤྲད་གི་རེད། དམག་མི་བུ་མོ་ནི་རང་你问一下他有没有腰带证是没？ ཨ་ཡ། 腰带证ཟ་མ་རེད། 优待证ཟ། 优待证是ག་རེ། འདི་ལ་གོ་འདི། ཡོད་རེད་ནི་ཡོད་ནི་ཡོད་རེད་ནི་ང་ག་རེ་འདུག་འོ་ཡ་ཅོ་ཨ་ཡ། ཡང་ངས་ད་ཁོ་ཚོ་ཡོད་ནི་ག་ཅོ་རེད་དེ། དེ་ཚོ་ཡོད་ནི་ཕན་ཐོགས་མ་རེད། ང་ཚོ་ལས་ད་ཚོ་ཅང་ལི་ཆོག་ཏུ་ཡོད་དེ་ལས་གལ་གལ་མི་འདུག་ཨ། ངས་འདི་ག་པར་ཕན་ཐོགས་གི་རེད། ངས་འདི་ཁྱེར་འགྲོ་ད་ག་པར་འདི་ཕན་ཐོགས་གི་རེད་ད། གནམ་གྲུ་དེ་ནས་ང་ཚོ་VIP་གར་ས་ཧྲང་ཝུ་གར་ས་ཀུང་ཝུ་ཚང་ས་པ་གར་ས་ཧྲང་ཝུ་ཚང་འདི་དེ་དུས་བཏང་གི་རེད། ན་ཅོ་ད་དུང་སུ་གོ་ཡ་རྒྱ་ནག་འགྲོ་དུས་ང་ཉིན་ད་དུང་ཨན་ཅན་ནང་འགྲོ་དུས་ལ་ཨན་ཅན་ང་ཚོ་འདི་དམག་མི་གི་ཨན་ཅན་ནང་འགྲོ་ད་འདི་རང་རེད། ཨོ། ཨེམ་དེ་འདི་ད་ཡོད་ནི་མི་ནི་འདི་འདྲ་རེད། ད་ང་ནི་ངོ་ཚ་འདུག་ན་ཅོ་རྗེས་རྗེས་སུ་གས་བཞག་མེད། ར་མོ། དེ་ནོ་བི་ར་ཐབས་སྡུག་པོ་རེད་ན་ཅོ། ལོ་ཞིག་གར་བྱེད་པས། དམག་མི་ཅང་མ་ཕྱིན་བྱས། ང་ཉི་མ་50་大庆ནང་ལ་མི་ཉུལ་བིང་སྡོད་བྱས་པ་ད་ཟླ་བ་གསུམ། སྡུག་པོ་ལ་ང་ན་ཅོ་འཕྲོ་བརླག་རྒྱར་ད་བྱས་པ། ཆུ་རེད་བྱས་པའི་སེམས་ཁྲལ་བ་མ་རང་གི་འོ་རེ་འོ་རེ་ལུང་བྲིས་ཡིག་རེད་ན་ཅོ་རྒྱུག་རིང་པོ། དམག་མི་བུ་མོ་ལ། རང་རང་ནི་རང་གི་སི་རང་ཁྱང་སྐྱོམ་འདི་རེ་ཆེ་ག་ཅིག་ནི་ལིག་ཤུ་ནི་སྤྲད་གི་རེད། ན་ཅི་ཇུ་རུམ་སྤྲད་གི་རེད། ད་ཧྥེ་ཧྥེ་རང་ད་རི་ཆང་སྐྱེ་བ་ཆ་ཆ་ན་སྤྲད་རེད་ཆ་ཚང་། སྤྲད་གི་རེད། རང་རང་ཁྱང་སྐྱོབ་ཚང་རང་སྐྱེ་ཀུན་འདྲ་ལེན་ཚང་ཚང་མ་སྤྲད་གི་རེད། 就是ང་ཚོ་སྤྲད་གི་མ་རེད། 就是结婚证ལེན་ཚར་མི་ཤེས་འགྲིག་你好，金山。 ཡིད་བཞིན་ནོར་བུ་སྤྲད་རེད། རྒན་གྱི་ཨ་མར་སྐྱེ། ཇོ་རུམ་སྤྲད་རེད། 越来越美。能当兵吗？可也不行。ཁྱུར་བ་ཞིག་ཇུས་གཏོགས་འདུག་གས། ག་ཅི་སུ་ཉེ། ཉུས་པིང་། ཉུས་པིང་བྱས། ཉུས་པིང་བྱས་ག་བྱས་པ། སྔོན་མ་ང་ཚོ་སྔོན་མ་ང་ཚོ་སློབ་གྲྭའི་ནང་ནས་བུ་མོ་སྙིང་རྗེ་ར་དེ་གའི་དམ་བཅས་ཁྲིད་འགྲོ་བ་བྱས་པ་རེད། སྙིང་རྗེ་སྙིང་རྗེ་དང་འདི་འདྲ་ལ་བ་མ་ཤེས། སྙིང་རྗེ་དང་གཟུགས་བྱད་ཡག་ར་དེ་གའི་ཉུས་པིང་ཉུས་པིང་བྱས་ག་ཁྲིད་པ་རེད། འདི་དུས་གང་པ་ང་ཡོར་ད་ཧྲི་ནུ་པི། 我俩是同年兵ཟེར་ད་ཡོད་ལ། སྙིང་རྗེ་བ་དང་འདི་འདྲ་ལ་བ་ཨ་མ་འདི་དེ་རང་དམག་མི་ང་ཚོ་འདི་དུས་དམག་འགྲོ་འགྲོ་འདི་དུས་ལ་真的རང་དམག་མི་འགྲོ་ཉིན་འགྲོ་ན་འགྲོ་ཡ་དེ་སྟབས་བདེ་པོ་རེད་འདུག་བ། ད་འདི་ད་སྐབས་ལས་ཁ་པར་འདུག་གི། ང་ཉུས་པིང་ཅན་ཕྱི་དྲི་ར་དེ་ཡོར་ད་འོང་དྲི་གོར། ཁྱི་དྲི་ཡོད་ད་མེད་ཧ་གོ་ཡ་མེད། ད་སྐྱིབས་ཤང་རེ་ཉུས་པིང་འགྲོ་ད་ན་ཅོ་ཇོ་རུམ་པོ་ཁ་པར་ལེན་ངེར་ཁ་པར་ལེན་ངེར། ང་ཉུས་པིང་ཅན་ལེན་པ་ཡོང་ང་ཚོའི་མ་ག་ན་ནི་དམག་མི་བུ་མོ་བརྒྱད་པ་དགུ་པ་ཞོ་རེད་ནི། སྐྲ་དེ་གི་ཚུ་ལས་སྐྲ་བང་གི་ལི་ཟུག་ར་བ། སྐྲ་ནི་ཡག་ཤོས་རེད། བང་ག་ལི་བང་ག་ལི་རྐྱང་རྐྱང་མ་རེད། སུག་ས། སྐྲ་བང་ག་ལི་མ་སྐྲ་སུག་བང་ག་ལི། ག་རེ། སྐྲ་རིང་པོ་དེ་འདྲ་ཡོད་རེད། ན་ཅི་ཡོད་རེད། ལ་སྐྲ་བ་རྒྱོབ་ཀྱིས་ད་ང་སྐྲ་ས་ནི། ཨ་མ་ཉུས་པིང་རྒྱབ་སྟེ་ང་ཚོ་བ་བུ་ཅིག་འགྲོ་གི་ཡོད་རེད་བ། དམག་མི་བུ་མོ་རྒྱབ་སྟེ་དྲི་མ་ཞིམ་པོ་ལ་ན་ཅི། དེ་དུས་ང་ད་ལོ་ཆུང་ཆུང་བྱས་ན་ཅི། རྒྱ་བ་དེ་དུས་འདི་འདྲ། འོ་འདི་ཡིག་རྒྱུ་རེད། ད་བས་མ་ག་ན་འཛུལ་ཡ་མང་དྲགས་བྱས་པས། དེ་དུས་མ་རེད། དེ་དུས་ང་རྦད་དེ་ཤབ་ས་རེད། ད་མ་ག་ན་དེ་དུས་ཤུ་ནུབ་རེད། ད་ང་རྦད་དེ་ཤབ་ས་རེད། ང་ཕྱི་ལོགས་ཐོན་ཡ་མ་ར་ཨ་ནི། ཕྱི་ལོགས་དང་ཕྱི་ལོགས་ལ་བས་མ་རེད། སྐྱབས་སུ་ཤི་ཙང་ཆུ་ནས་དྲི་མ་ཞིམ་པོ་ར་ཅིག་ཡོད་རྒྱུ་མ་རེད། ངས་རང་ཁྲམ་བཤད་མེད། ད་ཤུ་ནུབ་པས་ང་དམག་མི་ཕར་འགྲོ་དུས་དུས་ལ་འོ་སྤུ་ཡག་པོ་བཅད་དེ། ཡེ་ཤུ་ནོར་བུ་ང་ཁྲམ་པ་ཆགས་མེད། ང་དེ་ནས་དམག་མི་འགྲོ་དུས་དུས་སྤུ་དཀར་པོར་བཞག་ང་རང་དབྱིངས་ཤང་ང་རང་འདུག་ལོ་གཉིས་པ་དེ། ལོ་གཉིས་པ་ལོ་རེ་འགའ་དེ་ངའི་སྤུ་ནག་པོ་ཆགས་སོང་། ཡེ་ཤུ་ནོར་བུ་ཆགས་སོང་། དཀར་རྐྱང་ཡིན་ང་ཡི་དེ་རྒྱལ་བ་རིན་པོ། དེ་བས་ཀྱང་དེ་བས་ཀྱང་འདི་དེ་ང་སྤུ་བུམ་གྱོད་ཡ་འདི་འདྲ་སེམས་ལ་འཁོར་མེད། མགྱོགས་འཁོར་ཤེས་མེད། དཀར་དཀར་ཏུ་ཡིན། དེ་དུས་ལོ་ག་ཚོད་རེད། ལོ་16 16་17ཟེར་བ་ང་དེ་མ་གང་ཚུར་ལོག་ཡོང་དུས། ལོ་17སུ་ཡིན་ནའི་མི་སྤུ་སྤུ་རྐྱང་རེད་མི། ང་ཚོ་ཡིན་ནའི་མི་ང་ཧ་གོ་མེད་ད་འདི། ཨ་ནི་འོང་དེ་ཚུར་ལོག་ཡོང་དུས་ང་མ་གང་ཚུར་ལོག་ཡོང་དུས་ལོ་19ལས་མ་ལས་ཤིག་འདུག་ནི། 19ཡང་བཟུང་དུས་ན་ནི་མ་གང་ཚུར་ལོག་དུས་ལ་ནི། ཡེ་ཤུ་ནོར་བུ། ཨ་ནི་དེ་ཚུར་ལོག་ཡོང་བྱས་ན་ཨ་ཅག་ཅིག་ང་མགོ་སྐོར་བཏང་བྱས་ནི་སྐྱོ་ལ་པ་རེད་པས། སྐྱོ་ལ་ཁ་ལབ་བྱས་ན་བྱས་ན་ལ་ཨ་ཅག་རྐུབ་མཐོང་དང་ང་ལེགས་པ་ལངས་བྱས་ན་བྱས་ཇོ་རིན་པོ། ཇོ་ར། འོ་དེ་ནས་ནི་རྒྱལ་བ་ང་སྨྱོ་དེ་ཇོ་གྲབས་ཆགས་སོང་། བུ་མོ་གི་རྐུབ་མཐོང་། རྐུབ་མཐོང་མི་ཡང་གོ་ལུག་གཉིས་འགྲོ་བྱས་ང་རྒྱལ་བ་རིན་པོ། ཨ་འདི་བྱེད་འདུག་མི་དེ་ཡི་ཙུག་ར། དང་པོ་ཁ་ལབ་ཚར་ན་འོ་འདི་རུ་བྱེད་འདུག་ཡེ་ཤུ་ནོར་བུ་བྱེད་འདུག་ད་འདི་ལས་སྡུག་གི་འདུག་ང་རྒྱལ་བ་རིན་པོ་ཆེ་ཐོག་ནས་རྒྱལ་ཡོང་མི་འགྲོ་ཚོ་དྲན་ན་ཅི་བྱུང་། ཁྱོད་ར་ཤི། ནུ། ཁྲ་པོ་ཅི་ཡང་མེད། མ་ག་ན་འགྲོ་དུས་དུས་འདི་འདྲ་བྱེད་འཁོར་ཤེས་མེད། པོར་རྒྱབ་ཡག་སྐབས་ཤེས་ན་ཡོད། འདི་རུ་རྒྱ་རེད་རྒྱབ་ཡག་སྐབས་ཤེས་ན་ཡོད་རྒྱུ་རྒྱ་རེད། ཨ་ནི། ལོ་ཆུང་ཆུང་རེད་པ། ཐེབས་ནས་མ་ཐེབས་ནས་གཙང་དགོས་ད། རྒྱབ་གཅིག་གཏོང་ཤོག་གོ་ཨ་མ་མ་མ་གོ་གོ། གཅིག་གཏོང་ཤོག་གོ་གཅིག་གཏོང་ཤོག་གོ་ངའི་འོ་མ་དང་ང་གཉིས་ཀྱི། ང་གཉིས་གཉིས་ད་ག་སྤི་ཀའི་རྒྱབ་དུས་གམ་པ་ཡ་གི་རོགས་པ་རེད་མི་ཤོ། དེ་འདྲས་ཁོ་དང་ཉིམ་དོ་ཨ་ད་ལོས་ཡ་ས་འདི་ཚུང་ལ་དོ་མེ་ཡོང་ཤང་གོ་ཨ། ཁོ་ར་ལས་ཆོས་བྱེད་ཀྱི་ཡོད་ཀྱི་མ་རེད་ད་ཇུས་གཏོགས་རེད་ལབ་ད་ང་གཉིས་གྱོད་ནས་མ་ཉོས་ནས་ནུ། ང་གཉིས་ལིག་པ་རང་དབང་དང་ཏུ་རང་དབང་ཡིན། ཏུ་མོ་རང་རེད་བ། མོ་རང་ཇི་ལྟར་མ་བྱེད་མོ་རང་འདོད་པ་རེད་བ། ང་ཇི་ལྟར་མ་བྱེད་ལིག་པ་ང་རང་། ཕར་དེ་ནས་བུ་རེད་ཚུར་དེ་ནས་བུམ་རེད་ཧྥེ་ཧྥེ་ཚལ་ག་བྱེད་རེད་ང་། ང་གཉིས་ཇི་ལྟར་མ་བྱེད་ཇུས་གཏོགས་ག་རེ་ཡོད་ན་ནི། 16岁当兵哪里有不要骗人的？啊，我们这个对你妈你妈应该当兵前有几多吧呀？ ཆུང་དུས་རང་རྩིས་རྒྱབ་དང་ང་དེ་九ང་96年རེད། ང་96年རེད། ཨ་ནི་ཨོ་ང་ཡང་ང་96年ཡིན། ང་13年ལ་དམག་མི་ཕྱིན་པ་ཡིན། རང་རྩིས་རྒྱབ་དང་ང་ལོ་ག་ཚོད་རེད། བེབ་ཞིག་འབྱོར་ད། ཏང་ཀུ་ཏང་ཀུ་ང་ལོ་16年。 百分之77都说上去的。你都好久不见美女， 就是ཟ་མ་མྱོང་པ་ཟ་མྱོང་ཟ་བཤད་མ་ཡོང་ཨ། ཧ་གོ་ཡོད་པས། 金山哥，我跑车去上的。 ང་འདི་རྩིས་རྒྱབ་དང་ང་འདི་དམག་མི་13年ཕྱིན་པས། ང་གའི出生年月是1996年ཡིན། རང་རྩིས་རྒྱབ་དང་ང་འདི་ལོ་ག་ཚོད་རེད། ང་13年ཕྱིན་པས། 中学ཁོར毕业几岁？毕业 ཧ་གོ་མ་བྱུང་ད། 毕业几岁啊？毕业几岁？几岁？穿搭就这样子，短裤可能。 多少？我不是，我是济南，济南的啊，济南。 济南，我是屁股啊。 几字头的啊？ ང་གཉིས་གཉིས་ཕི་གེ་སྐྱོབ་བྱུང་། ད་ཡང་གུ་ལོ་ཅིག་ག་རྒྱུ་མ་ལ་ང་། ང་དེ་ལག་པ་ནད་པ་ཡིན་ཁ། 我现在手都是肿的。 ལག་པ་ག་རེ་བྱས་བྱུང་། 痛风。 这个他毒了那姐。 真的全部都是，看这些都是药。 ཇི་ནོ་བི་ངས་རང་ཅི་ལབ་དགོས། རང་ད་ལྟ་ཉོས་ད་རང་ལག་པ་ཁོ་རང་སྟོང་པ་རྒྱག་རོགས་རེད། ངས་སྡུག་པོ་མ་རེད། རང་སྨན་再来西布ཟེར་ངས་ཉོས་ད། ག་རེ་སྨན་再来西布ཟེར་ན། 再来西布ཟེར་སྨན་དེ་འདྲའི་ཞུ་རེད། ད་ལྟ་ཉོས་ད་སྒོར་མོ་50ཅིག་དེ་ཡོད་ད། ལག་པ་ཁོ་རང་གཉིས་ཆ་སྐྲངས་ཅིག་ཕན་ཐོགས་མི་འདུག་སྨན་དེ་འདྲའི་ཞུ་རེད། ཡ་ད་ག་འདིར་ན་བསྟན་ད་ཧི་ཅིག་རེད། ཚང་འདིར་ད། 就是སྒོར་མོ་20ཅིག་དེ་ཡོད་ད་50ཅིག་དེ་ཡོད་50ཅིག་དེ་ཡོད་འདི་ཅིང་རེད། འོ་དེ་ཉོས་ད་ལམ་སང་དྲག་གི་རེད། ལག་པ་ན་བཏང་མ་རེད། རྐང་གསུམ་ཤི་ཚར། རྐང་གསུམ་ཤི་ཚར་རྒྱག་གི་རེད། ངས་མ་རྒྱག་ན་སོ་སོ། ལག་པ་ན་ཚ་བཏང་མི་འདུག་ཨ། 就是སྐྲངས་པོ་བྱུང་གི་རེད་པས། སྐྲངས་པོ་བྱུང་འགྲོ་རོགས། ད་མ་གོ་མ་ས་ལ། ཡེ་ཤུ་ནུ། ང་རང་འདི་འདྲའི་མི་གཟུགས་པོ་ལ་ང་ག་ཡང་གཙོ་བོ་དང་འདི་འདྲའི་ལ་ང་ག་འདི་ག་བ་ཧི་ཅིག་རེད། ད་རིལ་བུ་ཅི་མི་ཤེས་མ་ས་ལ། པར་རྒྱབ་དགོས་ཤག་འདོད། པར་རྒྱག་མ་རེད། 再来西布ཟ་ནི། 再来西布། 再来西布 སྒོར་མོ་50ཅིག་དེ་ཁྱོད་འདི་ཉོས་ལ་ཅིང་ཁའོ་དེ་རེད། ངས་ན་ཚ་བཏང་མི་འདུག་ཨ། སྐྲངས་པོ་བྱུང་ན་འགྲིག་པ། སྐྲངས་པོ་བྱུང་འགྲོ་རེད། ལག་པ་གང་བོ་སྐྲངས་ཤག་སྡུག་པོ་ལ་དོ་མ་སྐྲངས་ཤག་ལག་པ་སྐྲངས་ཤག་ལག་པ་དེ་ཕར་ཡག་པོ་མ་བྱེད་ད། ཏའོ་ཧྲོ་པོ་ལག་པ་རྦད་དེ་པང་བ་ལུང་ལག་སོར་ཆག་གི་རེད། ད་ཁུམ་དེ་ཇུ་ན་ཇུ་ཇུ། ལོ་ཡ་ལོ། 现在这里面应该金刚去。现在还小，他的站着的，等等。熬夜ཤུགས་ཆེ་དྲགས། བཏུང་ཡ་མང་དེ་饮料都བཏུང་གོ་མ་དེ་ལས་ཏིག་ 碳酸མ་བཏུང་། 碳酸主要嘛，碳酸མ་བཏུང་ཇ་海鲜མ་ཟ། ཨ་ནི་ད་དུང་腊肉ཟེར་མཁན་དེ་རེད་མ་ཟ། 就是嘌呤མ་དང་ལིང་ཟེར་མཁན་དེ་མཐོན་པོ་ཡོད་ད། སོ་སོ尿酸མཐོ་འགྲོ་གི་རེད་པ། 尿酸མཐོ་ད་ཨ་ནི་སོ་སོ་ལག་པ་སྐྲངས་དེ་འདྲ་བྱེད་ཀྱི་རེད། 尿酸ཆུ་མང་བཏུང་སྐྱིན་པོ་མང་བཏང་དགོས་རེད། ཡང་ཁྲམ་པ་མེད་ད་ཡེ་ཤུ་ནུ་པོ། 尿酸བསྐྱང་དགོས་རེད། ཆུ་མང་བཏུང་དགོས་རེད། ད་དུང་འདི་འདྲ་ཟ་ཡག་མ་རེད། ག་རེ་ཟ་འོ་ལེ། 内脏འདི་འདྲ་ཟ་ཡག་མ། 羊杂ཟེར་མཁན་དང་། ཨ་ནི་反正就是མཆིན་པ་དང་གློ་འདི་འདྲའི་ཕག་པའི་དང་འདི་འདྲ་ཟ་ཡག་མ། 就是不能吃。懂了吗？羊杂ཟ་ན་གནོད་ཞེ་ན་འོ་རེད། 真的。 OK，知道了，知道了。 ཆུ་མང་བཏུང་ཆུ། ཧ་གོ་སོང་ད། ན་ཚ་ཞེ་ན་བཏང་ན་再来西布ཟ། མ་བཏང་ན་ནི། སྨན་ཁང་འདི་འདྲ། 就是སྨན་ཁང་འདི་འདྲ་ལ་ཕྱིན། 就是ད་རང་尿酸降ཡ་མེད་འོ་མ་རེད། 尿酸ཟེར་མཁན་ཆུ་ནི་མ་བཏུང་ད་ནི་尿酸མར་བསྐྱང་འགྲོ་རེད། ཆུ་མ་བཏུང་ན་སྨན་གྱི་尿酸降ཚུགས་མ་རེད། རང་སྐྱིན་པོ་དེ་བཏང་ད་སེ་སེ་རེད་འདུག་ག་སྐྱིན་པ། གཅིན་པ་སེར་པོའི་མེ་མཐོང་མ་བྱུང་བ་ངས། སེར་པོ་རེད། ཆུ་མང་འཐུང་དགོས་རེད། ཆུ། 饮料། 饮料ཟེར་མཁན་དང་འདི་འདྲ་ཞེ་ན་མ་འཐུང་བྱས། 饮料འཐུང་ནས། 坐的时间太长了，对。 ཨ་ནི་碳酸。 然后直播间ཆུ་ཚོད་6པ་བར་དུ་དེ། འདི་坐时间དང་འདྲ་འོ་མ་རེད། ཁོ་ཚོ་འདི་坐དང་坐མ་རེད། 就是平时མི་འདུག་གས། 就是མོ་རང་就是。以前对吧？གཅིག་བྱས་ན་ལག་པ་དང་རྐང་པ་འདི་འདྲ་བརྡབ་བྱས། 就是没看，一直没看。ཨ་ནི་འོ་འདི་འདྲ་བྱས་བྱས་ཨ་ནི། མ་རེད། 公交ག་བརྡུང་བྱས་རྐང་པ་ཆག་པ་རེད། ངས་ལབ་པ། 就是那种བྱས་བྱས་ཨ་ནི་གཟུགས་པོ་ནང་ལ་ཨ་ནི་ཁོའི་就是རུས་ཁོག་ནང་འདི་积液ཟེར་མཁན་ཅིག་ཡོད་རེད། 积液འདི་ཧི་ཅི་འགྲོ་བྱས་ཨ་ནི་རྙིང་པ་དང་རྙིང་པ་ཆགས་འགྲོ་བྱས་ཨ་ནི་འོ་འདུག་ཆགས་འགྲོ་གི་རེད། འདོད་མེད་དགུ་མེད་འདི་འདྲ་བྱས་རྐང་པ་ན་风湿ཟེར་མཁན་འདི་འདྲ་ན་གི་མ་རེད། ཁོང་ཚོ་སེམས་ཁྲལ་མ་བྱེད་ད། དེ་བས་ཀྱང་རྐང་པ་དེ་མི་འདུག་གས། རྐང་པ་དེ་ཡིན་གཅིག་མིན་གཅིག་ཧང་གོ་ཡིན་ནའི་རེད། ཧང་གོ་འཇིགས་ཀྱི་ཧམ་མ་གྱོན། འཇིགས་ཀྱི། དེ་བས་ཀྱང་རང་གི་ཧང་གོ་མི་འདུག་ག་འཇིགས་ཀྱི་ཧམ་འདི་འདྲ་མ་གྱོན་ཨ། གྱོན་ད་ཁོ་ཐུག་ཅི་ཅིག་མ་རེད་པ། ཁོ་ན་གི་རེད། 要么པགས་པ་ཧམ་གྱོན་皮鞋། 要么布རས་རས་རྐྱང་གི་ཧང་གོ་དང་འདི་འདྲ་གྱོན་རེད། ད། 真的。འདི་འདོད་མེད་དགུ་མེད་ན་གི་མ་རེད། ཁོང་ཚོ་就是བརྡབ་ཨ་ནི་以前ད་ལྟ་ལོ་ཆུང་ཆུང་དུས་ཚོ་རྐང་པ་དང་འདྲ་བརྡབ་ན་ད་ལྟ་ཁོ་ནི་ཕར་བཟོད་མ་བཟོད་ད་到时候ལོ་ཡར་སླེབས་ད་ཨ་ནི་ཁོ་རྐང་པ་ནང་གི་ཨ་ནི་ཆུ་འདི་མི་འདུག་积液ཟེར་མཁན་ཞིག་རེད། ཁོ་འོ་དེ་འདྲའི་ཅིག་སླེབས་ཚེ་ལུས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 ་མ་བཟོད་བྱས་ཨ་ནི་ན་ཚ་འདི་རྙིང་པ་ཆགས་འགྲོ་བྱས་ཨ་ནི། གནམ་གཤིས་དང་འདི་འདྲ་གནམ་གཤིས་འཁྱག་པ་དང་སོར་འདི་འདྲ་དང་གནམ་དིབ་པ་སོར་འདི་འདྲ་བྱེད་ད་ལམ་སང་ན་གི་རེད། 菲菲是不是医生是吧？ 医生嘛，ང་འདི་ཡས་ལ་པ་医师资格证ཟེར་བ་འདི་ཡོད། OK。 ཇོ་རོང་པ་རེད། 专业了。欢迎我我的老哥。ངའི་老哥ལས་དང་ང་老哥གི་ང་ཕེའུ་གུར་ཁྲི་ཅུ་རྒྱག་པུ་རུ་སྐྱེ་ཧྥེ་ཧྥེ། ཁྲི་ཅུ་མོ་གོ་གྱོ་ཐེམ་ཅུ་རྒྱབ་ནས་ང་ཇུས་གཏོགས་མེད། 欢迎我的老大，操！རྒྱག་རྩིས་མིན་ད། རྒྱབ་སྐོར་ད་ངའི་老大ནོ་བི་ད་ལོ་ཆུང་དུས་ན་ཅིག་མོ་ལོ་30སླེབས། ང་ཧུང་ཡེ་老大གི་ད་ངའི་老哥གི་མི་ཤོ་ང་ཕེའུ་མང་པོ་འདི་རྒྱབ་མྱོང་མེད། ནོ་བི་ན་ཅོ་ང་ན་འདི་ལོ་30། ངའི་རྟགས་ཅེ་ཅི་ཡོད་རེད་ད་ངའི་རྟགས་ཅེ་ཡོད་ན་རྟགས་ཅེ་ན་ཧ་མ་གོ་ད་ཉོན་ད་ཞི་ནོ་བི། ད་ལྟ་རང་ལོ་30སླེབས་རོབ་རེད་བ། 31ད་ང་གཉིས་གཅིག་པ་རེད་བ། 31སླེབས་འགྲོ་རེད་བ། ད་ལྟ་ཞི་ནོ་བི་ངར་པའི་འོར་སྐྱོ་འདུག་སྣང་ཐག་འོ་མར་ན་གི་ངར་པ་གཉིས་འགྲོ་ཡ་བར་ན་ཅི་སྟག་ནང་བཞིན་རྒྱ་བོར་ཆུ་མང་དེང་རེད། ཁྲིན་ད། ཐིག་ཡ། ཨ་ཤོ། ང་ཧྥེ་ཧྥེ་ལ་几个人女的呗。 我不要。 ང་གཉིས་གཅིག་པོ་རྒྱབ་བྱས། ང་སྐབས་མེད་བུམ་དེང་སང་བུམ་ཟེར་ན་ང་ཁུར་ཁུར་ཏུ་ཡིན་ད་ང་མི་ང་ཡང་སྐད་ཆ་དེ་འདྲ་སྐྱག་ཅེ་ཀུམ་ཅེ་བཤད་སྙིང་འགྲོ་གི་མི་འདུག་བུམ་ག་ཅིག་རྒྱུ་དག་མི་འདུག་ང་ལས་སྙིང་འགྲོ་མི་ན། ང་སྐབས་མེད། ངའི་ཚབ་ད་ཁ་ཞེ་ན་བཏང་གི་འདུག་ན་ཅི་བཅོམ་ལྡན་འདས་འདུག་དེ་ཁ་ན་ཉེ་བྱས་ན་ང་ཞེ་ན་ལབ་གི་འདུག་བཅོམ་ལྡན་འདས་འདུག་ཚོ་ཡག་པོ་ག་རེ་ཡོད་ན། 来，我们俩玩一把，输了的话五个真心话先。 ཐེངས་མ་11རྒྱག་ཨ་ང་སྒྲུང་ན་ང་དེ་རིང་གུ་དུང་ཅི་ཡིན་དེ་ཅམ་འདུག་ལག་པ་ད་དེ་གའི་གང་ན་གི། རང་ག་པར་འགྲོ་ནས་འགྲོ་ང་ཆུ་ཐོག་ག་རེ་རེད། མི་རང་བ་རེད་པ་ད་ང་ཆུ་ཐོག་འདི་ལས་གྲུམ་ཞིག་ཡིན། གཅིག་རྒྱབ་ཁོང་ཚོ་གཅིག་རྒྱབ་ཤོག་དོ་བ། གཅིག་རྒྱབ་གཉིས་རྒྱབ་ཤོག་དོ་བ། དེ་འདྲ། བཟོ་ཡི་སྤུ་གུ་ལོ་ཆུང་ཆུང་དུ་ཚོ་སྤོ་ལོ་རྒྱབ་དེའི་ལུགས་ལ་རྐང་པ་བས་ཅུ་ལམ་སང་མི་འདུག་ག་ནི། རྐང་པ་ཚིགས་ལོབ་སོར་འདི་འདྲ་བྱེད་ཚུར་བླུག་ཡག་ནི་བླུག་བླུག་ཚར་བཏང་ནི། ལང་ཧྥུ་དང་རོས་ཧྥུ་ཕར་ཡག་པོ་བྱས་ནི་རྐང་པ་འདི་འདྲ་སྦྱོང་བརྡར་ཕར་ཡག་པོ་བྱས་རང་འདི་འདྲ་མ་བྱེད་ད་སོ་སོ་ལོ་ཡག་ལོ་ཡག་ཁྱེར་ཁྱེར་ལས་ད་ནི་རང་གི་དེ་བས་ཀྱང་རྐང་པ་ནི། འདི་འདྲའི་ཅིག་གནམ་གཤིས་དང་འདི་འདྲའི་ཡག་པོ་མི་འདུག་ན་ན་ནའི་ཨོ་ཙི་རེད། ཁ་ཤས་མི་འདུག་ག་ཡག་པོ་ཚུགས་མ་བཟོས་ད་ནི་སོ་སོ་རྐང་པ་འདི་འདྲའི་གོམ་པ་རྒྱབ་ནའི་རེད། ལག་པ་འདི་འདྲའི་འགུལ་སྐྱོད་བཏང་ནའི་རེད། བིས་འགྲོ་གི་ད། བཟོ་ཡི་ལོ་ཆུང་དུས་ལ་ཡིན་གཅིག་མིན་གཅིག་གཟུགས་པོ་འདི་བདག་གཅེས་ཡག་པོ་བྱེད་དགོས་རེད་དྲན་ད། ཇོ་རོང་པོ། སྤུ་གུ་འདི་འདྲའི་སྤོ་ལོ་རྒྱབ་ཡག་ག་མི་འདུག་འདུག་ད་འདི་འདྲའི་སྤུ་གུ་ཕོ་འདོན་མི་འདུག་གས། ཡིན་གཅིག་མིན་གཅིག་རྐང་པ་འདི་དང་སྐེད་པ་འདི་སྤུ་གུ་ཕོ་ཟེར་མཁན་འདི་ཡིན་གཅིག་མིན་གཅིག་保护ཡག་པོ་བྱེད་ལ། ལག་པ་འདི་ཨོ་ཙི་རེད། ལག་པ་གཡས་གཡོན་འདི་ཕར་保护ཡག་པོ་བྱེད། གཡས་གཡོན་འདི་འདི་ཨོ་ཙི་རེད། སྐེད་པ་དང་རྐང་པ་ཕུ་རེད་པ། མཁལ་མ་དང་འདུག་ཡིན་གཅིག་མིན་གཅིག་保护ཡག་པོ་བྱེད་ཨ། ཕོ་འདུག་ཚུར་ལབ་པ། ཨ་ཅག་འདུག་ཚུར་གར་བྱེད་ནས་བྱས་ལྟོ་བཏབ་ནས་ང་ཇུས་གཏོགས་མེད། ང་ཇུས་གཏོགས་མེད། དངོས་འབྲེལ་ཇུས་གཏོགས་མེད། པད་ཀོ་བཏབ་ནས་ང་ཇུས་གཏོགས་མེད། སྐྱག་ཤོར་ནས་ང་ཇུས་གཏོགས་མེད། རོ་སྐྱོ་མི་དང་རྒྱབ་ཏུ་ང་ཇུས་གཏོགས་ཅི་ཡང་མེད་ང་། ན་ཅི། བྱ་ལོ་སྐོར་གོ་དེ་ན་ང་ཇུས་གཏོགས་མེད། ཡེ་ཤུ་ནོ་མེད་ད་ཁོ་ཚོ་ང་ཇུས་གཏོགས་འཁོར་བཏང་མེད་ད་ང་། ན་ཅི་ང་ཡི་ཅི་དེ་རིང་ང་ཁར་ཁ་གཏོང་མེད་ད། ཁོ་ཚོ་སྤངས་པ་ཐང་གཅིག་སྤངས་པ་ཐང་གཅིག་སྤངས་པ་ཐང་གཅིག་腰和肾怎么保护嘛？保护哎，保护རྔ་མ་ཉུང་སུ་གཏོང་། རྔ་མ་དང་རྔ་མ་གཏོང་། རྔ་མ་གཏོང་ནས་འབྲེལ་བ་ཞེ་ན་ཡོད་མ་རེད། རྔ་མ་དང་འབྲེལ་བ་ཞེ་ན་ཡོད་མ་རེད། 就是རྔ་མ་གཏོང་ནས་གཏོང་འདྲ་ཆོག་སྦྱོང་བརྡར་མང་ཟེར། 就是སྦྱོང་བརྡར་བྱེད་དགོས་རེད་ད། 就是གོམ་པ་དང་འདི་འདྲ་མང་རྒྱབ། 就是མཁལ་མ་དང་འདྲ་བ་བརྡབ་མ་བཅུག་བྱས། མགོ་བརྡབ་མ་བཅུག་བྱས། འཁྱག་མ་བཅུག་བྱས། སྐེད་པ་དང་འདུག་སྐེད་པ་ཟེར་མཁན་འདི་འཁྱག་ཡག་ཡོད་མ་རེད། བརྡབ་ཡག་ཡོད་མ་རེད། བརྡབ་བཏང་ནི་ཡོད་མ། སྤུ་གུ་སྐེད་པ་འཕྲོ་བརླག་འགྲོ་ཚར་ན་ཕན་ཐོགས་ཡོད་མ་རེད་ན་ཅོ། ཡེ་ཤུ་ནོ། རྐང་པ་སྐེད་པ། ད་འདི་འདྲ་བ་མ་རེད། ཁོ་ཚོ་འདི་འདྲའི་གཅིག་ཕྱི་གཉིས་ཕྱི་དང་འདི་འདྲའི་གནོད་ཞེ་ན་ས་འདི་འདྲ་བ་མ་རེད། འདི་ག་ཚོད་སྐྱེ་སོང་ནས་ག་ཚོད་ཡག་གི་རེད། ངས་ཁར་ཁ་ཐུག་ཡིན་ད། 比如说ར་སྤུ་གུ་བུ་མོ་གི་གདོང་འདི་ནས་མི་འདུག་བྱས་ཙང་ངས་འདི་ནས་མི་བྱས་ན་ཁེ་ཁེ་བ་མ་རེད། 但是ཡང་ན་ཚ་ན་ཡོང་ང་གཟབ་གཟབ་བྱས་ཨ། 当兵累མ་ས། ལས་ཀར་ཅི་ནས་དཀའ་ལས་མི་འདུག་ག་དམག་མི་གཅིག་པོ་དཀའ་ལས་ཚེགས་མ་རེད་ཁོ་རེད། རང་མེ་ཚེ་གཅིག་རང་སྤྱི་ཚོགས་སྒང་ལས་འདི་བ་འཚོ་བ་སྐྱེལ་དུས་དཀའ་ལས་ཁག་པོ་ཡོད་རེད། 哥，低血糖怎么办ས། ཡང་འདི་བ་གཅིག་ཕྱི་དང་ང་མགོ་ཡུ་འཁོར་འདུག་ང་རིག་འཕྲོ་གཅིག་འདུག་ལབ་དུས་རྒན་ལགས་དང་འདི་ཚོ་མགོ་སྐོར་བཏང་དུས་དེ། 低血糖ཟེར་མཁན་འདི་ལ་མི་འདུག་གས། བུ་རམ་ཟེར་མཁན་དེ་མར་བཏུང་། བུ་རམ་ཟེར་མཁན་དེ་དེ་འདི་འདྲ་རེད། ཨོ་ལེ་ཕག་གི་ཁྲག་དང་། ཨོ་ལེ་ཡ་ཙའི་ཁྲག་སོགས་ཅིག་མི་འདུག་ག་འདི་མར་ཟས། མགོ། ཕག་གི་ཁྲག་ཀྲུའུ་ཤུའེ་ཟེར་མཁན་ཞིག་མི་འདུག་ག་འདི་མར་བསྲེས། ཨ་ནི་ཅུ་ཧྲི། 葡萄糖 མར་བཏུང་། བཏུང་ད་ཨ་ནི་རང་血糖་དེ་ཡར་མཐོ་འགྲོ་ཡག་རེད། ཨོང་གོ། ཡི་པ་བེ་དེ་ཡང་སློབ་གྲྭ་ང་ཚོ་སློབ་གྲྭ་དེ་དེར་ཁ་ཤས་བེ་དེ་རིག་ག་ཆེ་གི་འདི་ཁྲམ་པ་རེད་ཤག་ང་། ཁ་ཤས་ཡང་དངོས་འབྲེལ་རིག་ངེས་དེ་དངོས་འབྲེལ་རེད་འདུག་ག་ཆོ་ཏོ་དཀར་རྐྱང་རེད་འདུག་ག་ཆོ་ཏོ་འདི་དངོས་འབྲེལ་རེད་ཤག 但是 དེ 还是现在还是有好多东西可以把那个血糖给补上来，真的。 贫血呢是，ཨ་ནི་འོ་དེ་ཁྲག་གོ་དེ་低血糖 དང་贫血 གཉིས་འདྲ་པོ་འདྲ་པོ་རེད། མ་ཟ་就是 ཕག་གི་ཁྲག་འདི། ནམ་རྒྱུན་བུ་བུ་མོ་ཁ་ཤས་ཡང་སྡུག་པོ་ཡོད་འདུག་ག་ཁྲག་འདི་ནམ་རྒྱུན་རང་གི་སྐེད་པ་ལ་དུས་ཁྲག་འདི་ཏག་ཏག་འདུག་གས། ཏག་ཏག་གི་ཏག་གི་བྱས་ཁྲག་ཅིག་མི་འདུག་གས། རང་སྐེད་པ་ལ་དུས་ཁྲག་ཞིག་དེ་ཡོང་འདུག་ག་ཁྲག་འདི་ཡིན་གཅིག་མིན་གཅིག་ཁྲག་འདི་མང་པོ་དེ་འདྲ་ཤི་གི་རེད་ད་བུ་མོ། 高血压 ན་ས་བེ་ཅུ་མར་བཏུང་ངས་ཁར་ཁར་བཏུང་ཡིན། ཀྱང་ཡག་ཅིག་རེད། བེ་ཅུ་བཏུང་ཡང་ཡང་འདི་ན་ཡོང་ང་གར་ས། ཁོ་ཚོ་གཅིན་པ་མངར་སྐྱུར་ཟ་བ་འདི་ན་ཡོང་ང་རེད་པ། ད་གཅིན་པ་ཁོ་ཚོ་གར་ས་འདི 糖尿病 ཟ་བ་འདི་གཅིན་པ་མངར་སྐྱུར་ཟ་ར་གོ། འདི་ན་ཡོང་ང་ཡང་བེ་ཅུ་མར་བཏུང་མེད་ཤར། ཨ་རག་དང་ཆང་དང་འདི་འདྲ་མ་བཏུང་བྱས། 红酒 དང་འདི་འདྲ་མ་བཏུང་བྱས། 真的最好的降压的 ནི་འོ་དེ་རེད། བེ་ཅུ་རེད། བེ་ཅུ་བཏུང་། མང་བཏུང་། གལ་མར་མེད་ཤར། ཇོ་རོང་པོ། ཁར་ཁ་བཏུང་ཡིན་ན་ཡང་རླུང་མ་ལ་ཡང་ང་ཁྱོད་ཚོ་མགོ་སྐོར་བཏང་མི་ད། བེ་ཅུ་མར་བཏུང་ད་ཕན་གི་རེད་ན་ཇོ་རོང་པོ། ང་ཚོ་ལིང་། ད་ཁྱེད་实力 མི་འདུག་ག་ཁྱེད་སྦག་གཏོང་རྒྱུ་ར། ད་实力 མེད་ན་ད་རང་གཞོན་པའི་ད་སྒེག་པ་ཆུང་ཤེས་འཕྲོད་ལ། ཁྱེད་མ་ཅི་གེ། ན་ཅི་ཡིད་མ་ཆེན་ཤུང་ནི་མ་རང་高血压。 那天给他真心话，今晚睡到几点？今天晚上，哎，今天睡到几点了？啥？ ཆུང་འདི་རང་ད་འདི་ཡིད་མ་ཆེན་རང་ད་འདི་བེ་ཅུ་འདི་འདྲའི་ཅོག་ལས་བེ་ཅུ་ཨང་ཅག་ཏང་ད་རང 血压 ཚད་ད། 7点多。 ཡོད་ཁོ་ཀྱང་སྙིང་ག་གཡུག་ངལ་ཅིག་ཕན་གི་རེད་ད། ཨ་ཧྥེ་ཧྥེ། 主播 ནང་ནས་བུ་མོ་དགའ་ཤོས་སུ་ཡིན་པ། ཏུ་ཡོད་ཆོག་ཚང་མ་ལ་ག་པའི་ང་ཁར་ཁ་ཏུ་ཡིན། ད་བུ་མོ་གཅིག་ལས་ཡོད་མ་རེད། རྐུབ་ཟིག་མེད། མི་བྱེད་ལུགས་ཅི་ད་ཨེ། 我这样看的话， ཡང་མི་ལ་སྐྱག་རྫུན་མ་བཤད་བྱེད་འདུག་བ། ཨ་ཅེ་ལ་མོ་ཨོ་ཙི་འདུག་哎呀，最讨厌的那个女的是谁？ 讨厌 ཟེར་མཁན་དེ་ལབ་མ་ཡོང་ད་ཚང་། 讨厌 ལབ་མ་ཡོང་ད། མེད་པས། ཡོད། ད་ཆ་ང་ལབ་ཉིན་འགྲོ་གི་མི་འདུག་ལབ་བྱས་འདི་真心话 རེད་ཀྱི་སྦག་གཏོང་། 讨厌 མེད་ད་གཡུག་ཤུ་ད་མ་ལབ། ཨ་གཅིག་ལབ་ཀྱི་ལབ་ཤི། ལབ་མ་རེད་ལབ་པ་ལུང་པ་དེང་སང་བུ་མོ་ཚོ་ང་། ལུང་ཚོན་ཀུན་ཉག་ཟེར་ང་འདི་གབ་ཆེ་མེད་ང་། ཨ། དེར་ས་ཡིན་ལུང་ཚོན་ཀུན་ཉག་ཟེར་ང་འདི་གབ་ཆེ་ཞིག་རྩེ་ཆེ་འདུག་ཨ་ནི་他不想得罪人噻，对。ཨ་རྒྱ་ཁྱེད་རང་ཡིན་ཤག་ན་ང་ག་འདི་རེད་འདུག་རང་ཡང་འཛམ་དང་བཅོམ་ལྡན་འདས་འདུག་ཚོ་ཁ་ཉོན་ན་ཁྱད་མཚར་ཞིག་འདུག་མི་ཤེས་ནམ་རྒྱུན་དུ་ཨོ་འདུག་ཨ་ནི་这几天谈恋爱了吗？ སུ་དང་། དུ་བ་དགའ་རོགས་འགྲིག་པས། དགའ་རོགས་མ་འགྲིག་པ་བྱས་ལོ་ལྔ་ཕྱིན་སོང་། ང་ཁར་ཁ་ཐུག་ཡིན་ཡེ་ཤུ་ནུ། དགའ་རོགས་མ། ད་ང་དགའ་རོགས་འདི་འདྲ་འགྲིག་མེད་དང་སུ་དང་འགྲིག་རོགས་རེད་ཡེ་ཤུ་ནུ་མེད་ང་། ཁྱེར་དུ་བ་སྐྱིད་རྩ་ལམ་པས་སུ་འདི་ཆེན་ཁ་སུ་ཚེ་ཡོད། ངའི་རྒྱ་མོ་ནི། རྒྱ་མོ་འདི་ལོ་ལྔ་ཏག་ཏག་རྒྱ་མོ་འདི་དང་མཉམ་དུ་བསྡད་པས། ད་ལོ་ལྔ་རེད་འགྲོ་ད་རྒྱ་མོ་དང་མཉམ་དུ། ཙི་ཏྲིར་བྱ། ཨོ་ལེ་སེ། ཡ་ད་རང་འགྲོ་ཤི། བའི་བའི། མི་དང་ཕི་ཡ་གོ་རྒྱབ། བང་ཡི་ད་ག་ཚོ་机会人机会来这，反正闲着也是闲着嘛。རེད་པ་འུ་ཚོ། འུ་ཐུག་ས་རེད། ན་ཆུ་གེམ་གེ་ཨ་མ་རེད་ཅི་འདྲ། གཟབ་གཟབ་བྱས་ལས་ཁར་བྱས་ནས་ཨང་གོ། ལོ་ཆུང་ཆུང་དུ་ཚོ་སློབ་སྦྱོང་ཕ་ཡག་པོ་བྱས། རོབ་ཅོ་རྒྱབ་ཡ་དང་ཚོ་རྒྱང་མ་ད་རོབ་ཅོ་དེ་རྒྱབ་ཤེས་ཀྱི་མ་བྱེད་ད། སྡུག་པོ་བྱས་ཡ་འདི་འདྲ་མ་རྐྱང་བྱས། མི་མེད་དུ་ཚོ་སྐྱོ་འདི་འདྲ་འཁྱམ་ཁ་ཞུགས་ཟེར་ནས་མ་འགྲོ། ཅོ་ཕོ་ལོ་30་དང་40་བར་དུ་འདི་འདྲ་སློབ་གྲྭ་བུ་མོ་འདི་འདྲ་ཞེ་ན་འཁྱམ་ཁ་ཞུགས་ལབ་རེད། འགྲོ་མ་རེད། སྐུ་འདི་ཚོ་ཤོག་ལབ་དུས་ཡག་པོ་བྱེད་མ་རེད། རང་མགྱོགས་མི་འགྲོ་བསམ་དྲན་འདི་རེད། པཱ་ལགས་དང་མ་ར་སློབ་གྲྭ་དང་པར་མི་ཤེས་འདི་བ་རོ་འཁྱམ་སྤང་འཁྱམ་བྱས་ཏུ་བཙོང་ཡ་འདི་ལབ་ཡོད་མ་རེད། སློབ་སྦྱོང་ཕ་བྱས་མགོ། ཟ་ཡ་བཏུང་ཡ་མེད་ན་གོ་ཚི་ཤིང་བཏང་ཤོག་ད། གོ་གི་དེ་སོ་སོ་ལྟོ་དེ་ཅི་དེ་གོ་གི་སྤྲད་དགོས་ན་བྱོས། ད་གོ་ག་འཇུམ་འཇུ་བྱེད་ཀྱི་མ་རེད། ན་བྱོས། ད་ཅོ་འདུག་ཚོ་ཡིན་ནའི་རེད། མིའི་སློབ་གྲྭ་བུ་མོ།